ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བདུན་ཕྲག་འདིའི་བོད་གནས་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་གླུ་གཞས་གཏོང་མཁན་སྐལ་བཟང་ཡར་འཕེལ་ལགས་འཇུ་བཟུང་བྱས་བཞག་ཨ་མདོ་ཀན་ལྷོ་ཁུལ་རྨ་ཆུ་རྫོང་གི་གླུ་གཞས་གཏོང་མཁན་སྐལ་བཟང་ཡར་འཕེལ་ལགས་ཀྱིས་ན་ནིང་ལོ་མཇུག་ཏུ་བོད་རིགས་ཡོངས་ཀྱི་ཕ་སྐད་གཙང་མ་རྒྱབ་རྒྱུར་སྐུལ་མ་གཏོང་བའི་རིག་རྩལ་གྱི་འདུ་ཚོགས་ཆེན་མོ་ཞིག་ཁ་བའི་མེ་ཏོག་ཞེས་པའི་མཚན་ཚོགས་སྟེང་དུ་བོད་པ་ཚོ་ཞེས་པའི་གླུ་དབྱངས་ལེན་ཡོད་པ་དེར་ཆབ་སྲིད་ཀྱི་འབྲེལ་བ་ཡོད་པ་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་ཡོད་ཅིང་། དེའི་སྔོན་ལ་ཡང་ཁོང་ལྷ་སར་ཐེངས་ཁ་ཤས་ཤིག་བཀག་ཉར་དྲི་རྩད་བྱས་ཡོད་པ་མ་ཟད། ད་ལོའི་ཕྱི་ཟླ་7པའི་ཟླ་དཀྱིལ་དུ་ཁོང་ལྷ་ས་གྲོང་ཁྱེར་དུ་ཡང་བསྐྱར་འཛིན་བཟུང་བྱས་ཏེ། ད་ལྟ་ཟི་ཁྲོན་ཁྲིན་ཏུ་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤི་མཆོག་གི་དགོས་སྙིང་གི་གཤག་བཅོས་ལམ་ལྷོང་བྱུང་བར་དགའ་བསུའི་འཚམས་འཕྲིན་བསྩལ་གནང་བཞག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་འདྲིས་ཧ་ཅང་ཆེན་པོ་ཡོད་པའི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤི་མཆོག་གཟའ་ཟླ་བའི་ཉིན་རྒྱུན་ལྡན་གྱི་སྐུ་གཟུགས་ཀྱི་བརྟག་དཔྱད་ཞིག་གནང་བའི་སྐབས། ཁོང་གི་སྙིང་གི་ཁྲག་རྩའི་རྒྱུག་ལམ་གལ་ཆེ་བ་ཞིག་གང་ཙམ་ཞིག་འགག་ཟིན་ཡོད་པ་སྨན་པས་ཤེས་རྟོགས་བྱུང་མ་ཐག་ཛ་དྲག་གི་ཐོག་ནས་གཟའ་མིག་དམར་ཉིན་སྔ་དྲོར་ཁྲག་རྩ་བཤངས་པའི་གཤག་བཅོས་གནང་ནས་སྨན་བཅོས་ལམ་ལྷོང་བྱུང་ཡོད་པ་རེད། དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་སྐུ་མཚམས་དུ་བཞུགས་ཡོད་པ་དང་། དེ་ནས་བསྩལ་བའི་གསུང་འཕྲིན་གྱི་ནང་དུ། སྲིད་འཛིན་བུ་ཤི་མཆོག་གི་གཤག་བཅོས་ལམ་ལྷོང་བྱུང་བར་༸གོང་ས་མཆོག་ཐུགས་བདེ་པོ་བྱུང་ཞེས་དང་། སྐུ་ཁམས་མགྱོགས་མྱུར་ངང་དྭངས་སྐྱེད་ཡོང་བའི་སྨོན་འདུན་ཡོད་ཅེས་བཀའ་གནང་ཡོད་པ་རེད། ད་རེས་ལྷ་སར་ཞོ་སྟོན་གྱི་ཉིན་མོར་རྒྱ་ནག་གི་ཉེན་རྟོག་པ་དང་དྲག་ཆས་དམག་མི་སོགས་སྟོང་ཕྲག་བརྒལ་བ་བཏང་ནས་བོད་པ་ཚོར་སྔར་ལས་དམ་དྲག་བྱེད་ཤུགས་ཆེར་བཏང་བའི་དཀའ་ངལ་འོག་གནས་ཡོད་པའི་སྐོར་དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་པ་ཞིག་གཟིགས་རོགས་གནང་། ཕྱི་ལོ་2013ལོའི་ལྷ་སའི་ཞོ་སྟོན་དེ་སྤྱི་ཟླ་8པའི་ཚེས་6ཉིན་དངོས་སུ་འབྲས་སྤུངས་དགོན་པ་ལ་ནི་གོས་སྐུ་བཤམས་འགྲེམས་གནང་པའི་ཐོག་ནས་འདུག་སེ་བྱས་དབུ་འབྱེད་གནང་ཤག་དེའི་སྐབས་ལ་ད་ཅིག་ཕྱི་རྒྱལ་མི་སྣ་རེད། བོད་མི་རེད། ལྷག་པར་དུ་ད་རྒྱ་ནག་ནས་ཡོང་པའི་རྒྱ་རིགས་མང་པོ་ཞེ་པོ་ཅིག་ཕ་གིར་འབྱོར་ཤག་དེ་ཉིན་ད་དུས་རྒྱུན་དུ་དང་མ་འདྲ་བ་ད་རེས་ཀྱི་ཞོ་སྟོན་འདིའི་སྐབས་ལ་ད་སེ་འབྲས་གཉིས་ནང་ལ་ད་གོས་སྐུ་བཤམས་པའི་སྐབས་ལ་ཨ་ནི་དྲག་ཆས་དམག་མི་རེད། ཉེན་རྟོག་པ་རེད། དེ་ག་ནང་བཞིན་ཅིག་དྲག་ཆས་ཀྱི་ད་ཅིག་སྒྲིག་ཆས་མ་སྤྲད་པའི་དམག་མི་མང་པོ་ཅིག་འགྲེམས་འཇོག་བྱས་བྱས་དམ་དྲག་ཆེན་པོ་ཞེ་པོ་ཞིག་བྱས་ཤག་དེ་ཡང་ཞོ་སྟོན་དབུ་འབྱེད་ཀྱི་མཛད་སྒོའི་ཐོག་མར་འབྲས་སྤུངས་གོས་སྐུ་བཤམས་གནང་བའི་སྐབས་དེར་མཐའ་འཁོར་དུ་དྲག་ཆས་དམག་མི་དང་ཉེན་རྟོག་དམག་མི། དེ་བཞིན་སྒྲིག་ཆས་མ་གྱོན་པའི་གསང་བའི་དམག་མི་སོགས་བརྒྱ་ཕྲག་མང་པོ་འགྲེམས་འཇོག་བྱས་ཡོད་པ། སྐབས་དེར་འབྲས་སྤུངས་དུ་ཞོ་སྟོན་དུ་ཕེབས་མཁན་བོད་མི་ཞིག་གིས་འདི་གར་ངོ་སྤྲོད་གནང་བྱུང་། ཞོ་སྟོན་གྱི་ཉིན་མོ་དང་པོ་ལ་འབྲས་སྤུངས་གོས་སྐུ་བཀྲམ་པའི་ཉིན་མོ་དེ་ད་ཧང་སང་ཡང་དམ་དྲག་ཆེན་པོ་རེད་ཤག་ལ། ད་དམག་མི་ད་ལྟའི་ཞོ་སྐུ་བཀྲམ་ཤག་ལྷག་པར་དུ་ནམ་རྒྱུན་ཡིན་ན་བོད་རིགས་མང་པོ་སླེབས་ཀྱི་རེད། དེ་ལས་ད་དེའི་ཉིན་མོ་དེ་བོད་རིགས་དང་རྒྱ་མི་ཆ་ནས་རྒྱ་མི་མང་དང་དམག་མི་མང་ཆགས་བསྡད་འདུག་ཨ་ནི་ད་དེའི་ཉིན་མོ་དེ་ཡར་མར་འགྲོ་དུས་ཙམ་ནས་ད་ལྟ་ཧོར་འདི་བྱས་བྱས་ངོ་ཤེས་རྒྱབ་ཡ་རེད། ལུས་ཤེས་བྱེད་ཡ་རེད། དཔེ་མི་སྲིད་དམ་པོ་བྱེད་ཀྱི། ད་ལྷག་པར་དུ་དམག་མི་ཧོར་ཕོན་ཆེན་ཞེ་པོ་བཀྲམ་འདུག་ཞོ་སྟོན་གྱི་བརྒྱུད་རིམ་དེའི་ནང་དགོན་སྡེ་ཁག་གཅིག་པོ་མ་ཡིན་པར། དེ་བཞིན་ལྷ་ས་ནོར་བུ་གླིང་ག་དང་འཛོམས་སྐྱིད་གློག་ཁང་། ཕོ་བྲང་པོ་ཏ་ལའི་ཐང་ཆེན། བོད་ལྗོངས་གནའ་བོའི་འགྲེམས་སྟོན་ཁང་དང་གནམ་མཚོ་སོགས་པའི་བོད་རྒྱལ་ས་ལྷ་སའི་ཁུལ་གྱི་ས་ཁུལ་མང་པོའི་ནང་ཞོ་སྟོན་དུས་ཆེན་གྱི་བྱེད་སྒོ་སྤེལ་བའི་སྐབས་སུ་ཉེན་རྟོག་པའི་སྲུང་བྱ་དམ་པོ་འདུག་ཅེས་དེ་ལྟར་གསུངས་དོན། གློག་ཁང་ནང་ལ་ལས་ད་ག་རེ་ཤག་ལུས་ཤེས་བྱེད་ཡ་རེད། དེ་བས་དངོས་ཡོད་རེད། དོ་ཚོ་གང་ག་དམ་པོ་འདུག་འདིའི་དགོང་དག་པོ་ཏ་ལ་མདུན་ལ་ཡང་དགོང་དག་ཅིག་གཞས་ཞབས་བྲོ་ར་འདི་འཁྲབ། ཨ་ནི་ཅིག་ཤོག་སྦག་ར་འདི་སྤར་བྱས་སུ་ལ་ད་དེ་གཡས་གཡོན་བརྟག་དཔྱད་བྱས་དོ་ཚོ་ཉིན་པོ་ཞུ་བྱེད། དུས་ཆེན་འདིའི་སྐོར་རྒྱ་ནག་གཞུང་འབྲེལ་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ལྟར་ན། དུས་ཆེན་དེ་ནི་སྤྱི་ཟླ་8པའི་ཚེས་3ནས་འགོ་བཙུགས་ཏེ་ཚེས་14བར་སྲུང་བརྩི་ཞུ་གི་ཡོད་པ་དང་། གཞུང་འབྲེལ་ལས་བྱེད་ཚོར་ཞོ་སྟོན་དུས་ཆེན་བདུན་ཕྲག་གཅིག་རིང་གཞུང་འབྲེལ་གུང་གསེང་བཞག་ཡོད་པ་རེད། ཞོ་སྟོན་གྱི་དུས་ཆེན་འདིའི་ནང་ཐང་གའི་སྒྱུ་རྩལ་འགྲེམས་སྟོན་དང་པར་རིས་འགྲེམས་སྟོན། གོས་སྐུ་བཤམས་པ། ལྷ་མོ་འགྲན་བསྡུར། རྐང་འཁོར་འགྲན་བསྡུར། རྟ་རྒྱུག་འགྲན་བསྡུར་སོགས་བྱེད་སྒོ་ཁག་མང་པོ་ཞིག་གོ་སྒྲིག་ཞུས་ཡོད་ལུགས་འཁོད་འདུག་ཡིན་ན་ཡང་བོད་རྒྱལ་ས་ལྷ་སའི་ནང་ཡོད་པའི་བོད་མི་ཚོས་སྲོལ་རྒྱུན་རིག་རྩལ་དུས་ཆེན་དེ་ནི་དེང་གི་དུས་སུ་རྒྱ་ནག་གི་སྟངས་འཛིན་འོག་སྲོལ་རྒྱུན་གྱི་ཞོ་སྟོན་སྐབས་ལྷ་མོ་འཁྲབ་སྟོན་གྱི་བྱེད་སྒོ་དེ་ད་ཆ་ངོ་བོ་འགྱུར་ནས་ཡུལ་སྐོར་སྤྲོ་འཆམ་པར་དམིགས་པའི་གཞས་སྣ་འགྲན་བསྡུར་དང་རི་མོ་དང་པར་རིས་འགྲེམས་སྟོན། རྐང་འཁོར་འགྲན་བསྡུར་ལ་སོགས་པ་ཚོང་འབྲེལ་སྤེལ་སའི་ཁོར་ཡུག་གཙོ་བོར་འཛིན་པའི་ཐོག་ནས་ཞོ་སྟོན་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་དེར་ཧ་ཅང་གི་ཐུགས་འཚབ་གནང་གི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། སྤྱི་ཟླ་7པའི་ཚེས་28ཉིན་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་ནང་དགེ་འདུན་པ་ཀརྨ་ངེས་དོན་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། ཁོང་ནི་ཁམས་ནག་ཆུ་ས་ཁུལ་འདམ་གཞུང་རྫོང་ནས་ཡིན་པ་དང་། ད་ལྟ་དགུང་ལོ་39ར་ཕེབས་ཡོད་ཅིང་། ཁོང་གི་ཕ་ཡི་མཚན་ལ་འཇམ་དབྱངས་བཀྲ་ཤིས་ལགས་ཞུ་བ་དང་། མ་ཡི་མཚན་ལ་ཨོ་རྒྱན་ལགས་ཞུ་གི་ཡོད་པ་རེད། ཁོང་གིས་དེ་ཉིན་སྔ་དྲོར་མཆོད་རྟེན་སྐུ་མདུན་དུ་མཆོད་མེ་སྟོང་ཚར་གཅིག་ཕུལ་བ་དང་སྨོན་ལམ་བཏབ་པའི་རྗེས་སུ་རང་ལུས་མེར་སྲེག་བཏང་བ་དང་། ཁོང་གི་སྐུ་གཟུགས་ལ་མེ་ལྕེ་འབར་བཞིན་པའི་སྐབས་ལ་ཡང་བོད་ལ་སྐྱིད་པའི་ཉི་མ་ཞེས་འབོད་སྒྲ་སྒྲོག་ཡོད་པ་དང་། དེ་རྗེས་སྐར་མ་15་ཙམ་ཕྱིན་པའི་རྗེས་བལ་ཡུལ་གྱི་ཉེན་རྟོག་པ་འབྱོར་ཏེ་ཁོང་སྨན་ཁང་དུ་བསྐྱལ་ཡོད་ཀྱང་། ཁོང་གི་སྐུ་ལུས་ལ་མེ་འབར་ཤུགས་ཆེ་དྲགས་པའི་རྐྱེན་གྱིས་སྨན་ཁང་དུ་མ་འབྱོར་སྔོན་ནས་འདས་གྲོངས་སུ་ཕྱིན་ཡོད་པ་སྨན་པས་འགྲེལ་བརྗོད་གནང་འདུག་ལ། བལ་ཡུལ་སྐུ་ཚབ་དོན་གཅོད་རྟ་མགྲིན་ཚེ་རིང་ལགས་ཀྱིས་ཁོང་གི་སྐུ་ཕུང་ལ་གཟིགས་ཞིབ་གནང་བར་ཕེབས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་སན་ཧྥ་རན་སིས་ཀོ། ནིའུ་ཡོག་སོགས་ས་གནས་ཁག་ཏུ་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ཚེས་7་ཉིན་དུས་གཅིག་ཏུ་ཨེ་པལ་ཚོང་དོན་ཁང་གི་མདུན་དུ་མཉམ་འཛོམས་བྱས་ནས་ངོ་རྒོལ་གནང་པའི་གནས་ཚུལ་ཐོན་བཞག་ཁོང་ཚོའི་བརྗོད་དོན་གཙོ་བོ་དེ་ནི་ཨེ་པལ་ཚོང་དོན་ཁང་ནི་འཛམ་གླིང་ནང་ཚོང་དོན་ཁང་ཆེ་ཤོས་ཀྱི་གྲས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཙང་། ཚན་པ་དེའི་སྤྱི་ཁྱབ་ནས་འགལ་འཛོལ་གྱི་བྱ་སྤྱོད་འདིའི་ཐོག་ཞིབ་འཇུག་དང་འབྲེལ་བའི་མི་ཚང་མར་ཐོབ་ཐང་འདྲ་མཉམ་སྤྲོད་དགོས་ལུགས་ཀྱི་ནན་བརྗོད་གནང་གི་ཡོད་པ་རེད། རྒྱ་ནག་ནང་ཡོད་པའི་ཨེ་པལ་ཚོང་དོན་ཁང་གི་Pegatron Group་ཞེས་པའི་བཟོ་གྲྭའི་ནང་བོད་རིགས་དང་ཡུ་གུར་རིགས་བཅས་ལ་ལས་ཀ་བཅུག་རྒྱུ་སོགས་ཀྱི་འདྲ་མཉམ་མེད་པ་དེ་ནི་མི་རིགས་དབྱེ་འབྱེད་ཀྱི་བྱ་སྤྱོད་ཞིག་རེད་ཟེར་ངོ་རྒོལ་གནང་གི་ཡོད་པ་རེད། ཡང་ཕྱི་ཟླ་8་པའི་ཚེས་8་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་བློན་ཁྲི་པའི་ལས་འཁུར་དམ་འབུལ་གྱི་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་ལོ་2་ཧྲིལ་པོ་འཁོར་བར་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ང་ཚོའི་གསར་འགོད་པ་དོན་གྲུབ་རྡོ་རྗེ་ལགས་ནས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གསན་རོགས་གནང་། བཙན་བྱོལ་དུ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་14་པ་དེ་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་བའི་བཀའ་ཤག་ཐོག་མ་དེ་ཡིན་པ་དང་། ལོ་འདིའི་སྤྱི་ཟླ་8་པའི་ཚེས་8་ཉིན་དེ་ནི་བཀའ་ཤག་སྐབས་14་པའི་མཛད་གཙོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཛད་ཁུར་དམ་འབུལ་ཞུས་ནས་ལོ་2་ཧྲིལ་པོ་འཁོར་བའི་དུས་ཚིགས་དེ་ཡིན་པས། བཀའ་དྲིན་གཏང་རག་མཚོན་ཆེད་ཉིན་དེར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྟེང་ཕྱོགས་སྤྱན་སྔར་གཞུང་འབྲེལ་གྱི་མཆོད་འབུལ་རྒྱ་ཆེ་ཞིག་གནང་བ་དང་ཆབས་ཅིག་ད་བར་བོད་ཕྱི་ནང་དུ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་གནང་མཁན་ཡོངས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་ཞིག་ཀྱང་གནང་སོང་། གཞིས་བྱེས་གཉིས་སུ་གནས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རང་ལུས་མེར་སྲེག་གནང་མཁན། ད་རེས་ཀྱི་གཞུང་འབྲེལ་མཆོད་འབུལ་དེའི་ཐོག་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་ཀིརྟི་རིན་པོ་ཆེ། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་བཅས་དབུ་བཞུགས་ཐོག་གཞུང་ཞབས་མཛད་གཙོ་རྣམ་པ་དང་སྲི་ཞུ་བ་རྣམ་པ། ཕྱི་ནང་སེར་སྐྱ་མི་མང་བཅས་འབོར་ཆེན་ཞིག་ལྷན་ཞུགས་གནང་ཡོད་པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་གནང་བཞིན་པའི་ཐོག་བཀའ་ཤག་གི་ལངས་ཕྱོགས་དེ་བསྐྱར་དུ་གསལ་བཤད་གནང་བའི་ནང་། བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་ནི་རྒྱ་ནག་གཞུང་གིས་བོད་ནང་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་དེ་ཡིན་པར་ངོས་འཛིན་ཐོག་བོད་མི་ཡིན་པའི་ཆ་ནས་ཚབས་ཆེ་བའི་ལས་འགུལ་རིགས་མི་སྤེལ་རྒྱུའི་འབོད་སྐུལ་དང་། ནང་པ་ཞིག་ཡིན་པའི་ཆ་ནས་རང་ལུས་མེར་སྲེག་བཏང་མཁན་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་བྱ་རྒྱུ་ཡིན་པ་གསུངས་པ་དང་། ད་དུང་ཡང་ཁོང་གིས་གསུངས་དོན་ལ། ད་ནང་བཞིན་བོད་མི་ཡིན་པའི་ཆ་ནས་བོད་ནང་ལ་ཡོད་བོད་མི་ཚོའི་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་། ད་ནང་བཞིན་བོད་མིའི་རང་དབང་བསྐྱར་གསོ་བྱས་ཏེ་རྩ་ཆེན་པོའི་འགན་ངོས་འཛིན་བྱས་པའི་ཐོག་ནས་མུ་མཐུད་ནས་འབད་བརྩོན་ཞུ་ཡ་ཡིན། དེ་ནང་ནས་རང་ལུས་མེར་སྲེག་བཏང་མཁན་གཙོས་བོད་ནང་ལ་ལས་འགུལ་སྤེལ་གཅིག་ནང་ལ་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་མཐུན་སྒྲིལ་བྱེད་དགོས་ཡ་གལ་ཆེན་པོ་བརྩིས་པའི་ཐོག་ནས་ནང་ཁུལ་རྒྱ་འདྲེ་རྒྱག་ཡ་བཟོ་བ་དང་མི་སེར་ཁྲག་སྦྱོར་བྱེད་ཡ་མཚམས་འཇོག་བྱེད་དགོས་ཀྱི་འདུག་ཞེས་བྱས་ལས་འགུལ་རིམ་པས་སྤེལ་བཞིན་པ་རེད་ཤག་འདི་གས་ལ་ངོས་ལེན་བྱས་པའི་ཐོག་ནས་བསྔགས་བརྗོད་དང་སྦྲགས་མུ་མཐུད་ནས་བོད་མི་ནང་ཁུལ་མཐུན་སྒྲིལ་བྱེད་ཡ་དེ་གལ་ཆེན་པོ་རེད་ཞེས་བྱས་རེ་འདུན་ཞུ་ཡ་ཡིན། དེ་བཞིན་ཡང་སྲིད་སྐྱོང་མཆོག་གིས་བོད་རྒྱའི་དབར་ཞི་མོལ་འབྲེལ་མཐུད་ལས་དོན་ཐོག་ངོ་སྤྲོད་འདི་གས་གནང་སོང་། ད་བཀའ་ཤག་སྐབས་14་པའི་ཐོག་ནས་འབྲེལ་མོལ་ཚོགས་ཆུང་ཐེངས་གསུམ་ཚོགས་ཚར། ཐེངས་བཞི་པ་འདི་སྤྱི་ཟླ་9་པའི་ཟླ་སྔོན་ནང་ཚོགས་ཡ་ཡིན། སྤྱི་ཡོངས་ཐོག་ནས་འབྲེལ་མོལ་གྱི་ཚོགས་ཆུང་འདི་ཐེངས་26་པ་ཆགས་དགོས། དེ་དུས་སྐབས་ལ་འཐུས་མི་གསར་པ་བོད་པའི་སྤྱི་ཚོགས་ནང་ལ་གནད་ཡོད་མི་སྣ་ཡིན་པ་ད་ནང་བཞིན་རྒྱ་ནག་ཐོག་ནས་དུས་རྟག་ཏུ་དོ་སྣང་གནང་མཁན་འཐུས་མི་གསར་པ་ཡིན་ན་ཡང་ཁོ་རང་ཚོ་གདན་འདྲེན་ཞུས་ཡོད་བྱས་བྱས་ཞུ་ཡ་ཡིན། འདི་སོང་ཙང་བཀའ་ཤག་སྐབས་14་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ང་རང་ཚོ་ལངས་ཕྱོགས་བརྟན་པོ་ཡོད་པ་དང་འདི་སྒང་ལ་སྔར་ལྷག་འབད་བརྩོན་བྱས་ཡིན་ཞེས་བྱས་ཞུ་ཡ་ཡིན། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྡོ་རྗེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་མ་ཉེས་ཁག་གཡོགས་བྱས་ནས་ཁྲིམས་ཐག་བཅད་པར་ཞུ་གཏུག་བྱེད་མཁན་འཛིན་བཟུང་བྱས་པའི་བོད་པ་བཞི་པོ་དེ་སྔ་རྗེས་སུ་གློད་གྲོལ་བཏང་བཞག་ཁམས་ལི་ཐང་ནས་སོག་རང་བློ་རིག་ལགས་དང་ལུག་རྫི་ཨ་བེ་ལགས། ལྷ་མོ་ཆོས་གྲུབ་ལགས། ཕྱོགས་བསྡུས་འཕྲིན་ལས་ལགས་བཅས་མི་བཞིས་ད་ལོའི་སྤྱི་ཟླ་7་པའི་ཚེས་9་ཉིན་པེ་ཅིན་དུ་ཕེབས་ནས་རྒྱ་ནག་གི་ཁྲིམས་འཛིན་ལས་ཁུངས་དང་མི་དམངས་འཐུས་ཚོགས་སོགས་ལས་ཁུངས་ཁག་ལ་སྙན་ཞུའི་ཡིག་ཆ་ཕུལ་ཡོད་ན་ཡང་། ཁོང་ཚོ་པེ་ཅིན་ནས་ཁྲིན་ཏུར་སླེབས་མ་ཐག་ཉག་ཆུ་རྫོང་གིས་བཙན་ཁྲིད་བྱས་ནས་ཉག་ཆུ་རྫོང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པ་རེད། དེ་རྗེས་ལྷ་མོ་ཆོས་གྲུབ་ལགས་དང་སོག་རང་བློ་རིག་ལགས་གཉིས་གློད་གྲོལ་བཏང་པའི་རྗེས་སུ་བོད་པ་གཞན་དག་གཉིས་པོ་ཡང་སྔ་རྗེས་སུ་གློད་གྲོལ་བཏང་དགོས་བྱུང་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། བདུན་ཕྲག་འདིའི་བོད་གནས་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ཡིན།